ལྷན་རྒྱས་སྐུ་ཁམས་བཟང་། ང་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། དབྱིན་ཇིའི་རྒྱལ་ས་ལན་ཀྲན་དུ་རྒྱ་ནག་གི་གཞུང་ཚབ་ཁང་ཆེན་མོ་ཞིག་གསར་རྒྱག་བྱ་རྒྱུ་ལ། ཉེ་ལམ་བོད་མིས་གཙོས་པའི་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་སྟོང་ཕྲག་མང་པོ་འདུ་འཛོམས་ཀྱིས་ངོ་རྒོལ་ཤུགས་ཆེ་བྱས་ཡོད་པ་རེད། དེ་བཞིན་དུ་དབྱིན་ཇིའི་རྒྱལ་ཡོངས་འགྲེམས་སྟོན་ཁང་ཆེན་མོ་ཡི་དར་གོས་ཚོང་ལམ་དང་འབྲེལ་བའི་འགྲེམས་སྟོན་ཞིག་གི་ནང་དུ། བོད་ཡང་ན་ཤིས་ཙང་རང་སྐྱོང་ལྗོངས་ཞེས་བྲིས་ནས་བོད་སྐོར་ལ་ལུང་འདྲེན་བྱས་ཡོད་པ་དེ་ལ་ས་གནས་བོད་མི་ཚོས་ངོ་རྒོལ་ཤུགས་ཆེ་བྱས་འདུག་དེ་རིང་གི་ང་ཚོའི་ཀུན་གླེང་ལས་རིམ་ནང་དུ་གོང་ཞུས་ངོ་རྒོལ་ལས་འགུལ་དེ་གཉིས་དང་འབྲེལ་ནས། དེང་སང་རྒྱ་ནག་གཞུང་གིས་དབྱིན་ཡུལ་ནང་དུ་ཤུགས་རྐྱེན་རྒྱ་སྐྱེད་ཤུགས་ཆེ་གཏོང་བཞིན་པའི་སྐོར་ལ་བགྲོ་གླེང་ཁག་ཞུ་གི་ཡིན། བརྗོད་གཞི་དེའི་ཐོག་ལ་བཀའ་མོལ་གནང་མཁན་ད་ལན་དབྱིན་ཡུལ་ནང་དུ་ངོ་རྒོལ་ལས་འགུལ་དེ་གཉིས་ལ་གཙོ་ཁྲིད་གནང་མཁན་རྒྱལ་སྤྱིའི་བོད་དང་བཙན་གནོན་འོག་གི་གྲངས་ཉུང་མི་རིགས་ཀྱི་མཐུན་ཚོགས་ཀྱི་ཚོགས་གཙོ་ཚེ་རིང་པ་སངས་ལགས་སྐའིབ་དྲ་ལམ་བརྒྱུད་ནས་མཉམ་ཞུགས་གནང་གི་ཡོད། ཐོག་མར་ཚེ་རིང་པ་སངས་ལགས་ལ་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ད་དབྱིན་ཡུལ་ནང་ལ་རྒྱ་ནག་གི་གཞུང་ཚབ་ཁང་ཆེན་མོ་རྒྱག་ཡ་གི་འཆར་གཞི་དེ་ད་གནས་ཚུལ་གསར་པ་གང་ཡང་མ་རེད་དེ། ད་ཉེ་ལམ་ཡང་དེའི་སྐོར་ལ་མི་མང་པོ་ཅིག་གིས་དོ་སྣང་དང་། ད་དབྱིན་ཇིའི་ནང་ལོགས་ལ་ད་ཁྱེད་རང་ཚོའི་ད་ཚོགས་པ་དང་ད་ལས་འགུལ་བ་སྟོང་ཕྲག་མང་པོ་ཅིག་མཉམ་འཛོམས་བྱས་ནས་དེ་འདྲ་ངོ་རྒོལ་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་འདུག་ད་གོ་ཐོས་བྱུང་བ་ལྟར་ན། ད་ཁྱེད་རང་ཚོ་གི་ངོ་རྒོལ་ལས་འགུལ་དེ་སྤེལ་ཚར་བའི་རྗེས་ལ། ད་དབྱིན་ཇིའི་དབུས་གཞུང་གིས་དེའི་ཐད་ལ་ད་བདུན་ཕྲག་གཅིག་ཙམ་གྱི་རིང་ལ་ད་བརྟག་དཔྱད་ཞིབ་འཇུག་བྱས་ནས་ཐག་གཅོད་གནང་གི་ཡིན་ཟེར་དེ་འདྲ་གནས་ཚུལ་ཐོན་འདུག་ཅིག་ད་ལྟ་བར་དུ་ཁྱེད་རང་ཚོ་ལ་ད་དབྱིན་ཇིའི་གཞུང་གི་ངོས་ནས་ཅིག་ཐག་གཅོད་ཡང་ན་ཅིག་བརྡ་ལན་གང་འབྱོར་སོང་ངས། ཐོག་མ་དེ་ལ་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རེད། ད་རེས་དབྱིན་ཇི་གི་ལུང་པ་ནང་ལ་ཡ་ད་རྒྱ་ནག་གཞུང་ཚབ་ད་ཆེན་པོ་ཞེ་པོ་ཅིག་གལ་སྲིད་དེ་བཟོ་ཡའི་ཆོག་མཆན་ར་ཞིག་སྤྲད་པ་ཡིན་ན། ད་དབྱིན་ཡུལ་ནང་ལ་གཞུང་ཚབ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། ཨ་ནི་ཡུ་རོབ་ནང་ལ་ཡིན་ན་ཡང་རྒྱ་ནག་གི་གཞུང་ཚབ་ཆེ་ཤོས་འདྲ་བོ་དེ་ཆགས་ཡོང་གི་ཡོད་རེད། སོང་ཙང་འདི་ལ་ད་ག་ཟེར་བ་རེད། སྤྱིར་བཏང་ནས་ད་ངོ་རྒོལ་ཟེར་མཁན་དེ་ད་བྱས་བྱས་ལོ་ཁ་ཤས་ཅིག་ཕྱིན་པ་རེད། ཡིན་ནའི་ད་ལྟའི་ཆ་ལ་ཡ་ད་གནད་འགག་གི་ཐོག་ནས་འདི་ངོ་རྒོལ་བྱེད་དགོས་རྒྱུ་མཚན་ག་རེ་རེད་ཟེར་ན། སྤྱི་ཟླ་2་པའི་གི་ཚེས་པ་8་ལ་ཡ་ད་ད་གིན་ཚེ་དབང་མོ་ལགས་གསུངས་པ་ནང་བཞིན་རེད། མི་4000་ལྷག་ཅིག་འདུ་འཛོམས་བྱས་པའི་ཐོག་ནས་ད་དམིགས་བསལ་གྱི་ཧོང་ཀོང་རྒྱ་རིགས་ཤུགས་ཆེན་པོ་ཞེ་པོ་ཅིག་ཕལ་ཆེར་80%་90་འདྲ་བོ་ཅིག་ཧོང་ཀོང་རྒྱ་རིགས་ཡིན་པ་ཡོད། བྱས་ཙང་ཤུགས་ཆེན་པོ་ཞེ་པོ་ཅིག་གིས་འདུ་འཛོམས་བྱས་བྱས་དོན་དག་རྡོག་རྡོག་འདི་ད་ལན་རྒྱ་ནག་གཞུང་ཚབ་གསར་བ་འདི་ཨ་ནི་ད་ལྟ་Royal Mint Court གི་ས་ཁུལ་འདི་ལ་བཙུགས་ན་འགྲིག་གི་མེད་ཟེར་ལ་ངོ་རྒོལ་འདུག་བྱས་པ་རེད། འདི་ལ་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་བྱས་བྱས་ང་ཚོའི་དབྱིན་ཡུལ་ནང་ཡོད་པའི་བོད་རིགས་ཚོགས་པ་རེད། ཨ་ནི་དེ་ནས་བོད་རང་བཙན་ཚོགས་པ་ཟེར་ན་འདྲ་འདུག Free Tibet། ཨ་ནི་ང་རའི་གི་ཚོགས་པ་འདི་ད་ལྟ་Global Alliance for Tibet and Persecuted Minorities འདུག་ཟེར་བྱས། ད་གང་ལྟར་སྐད་འབོད་རྒྱབ་ཡས་འདི་ཚེས་པ་8་ལ་བརྒྱབ་པ་རེད། དེ་ནས་ཚེས་པ་11་ལ། སྤྱི་ཟླ་2་པ་ཚེས་པ་11་ལ་ད་ལྟ་དབུས་གཞུང་གི་བཀོད་ཁྱབ་ཀྱི་ཐོག་ནས་ཡ་ཞིབ་འཇུག་ཟེར་དགོས་རེད་བ། ཨིན་ཀོ་རི་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ལྟའི་འགྲོ་བསྡད་ཀྱི་འདུག་ཨ་ནི་ད་རེ་བ་དེ་ལ་ཕལ་ཆེར་བདུན་ཕྲག་འདི་ལ་མཇུག་སྡོམ་ར་ཅིག་བསྐྱོད་བྱས། ཨ་ནི་དེ་ནས་ཞིབ་འཇུག་པ་བྱེད་མཁན་ད་ཨིན་སི་པེག་ཊར་ཟེར་དགོས་རེད། ཁོ་རང་གིས་སྙན་ཐོ་ཅིག་བཟོས་བྱས། ཨ་ནི་ད་ལྟ་བློན་ཆེན་ལ་ཡར་ཕུལ་བྱས། ཨ་ནི་བློན་ཆེན་གྱིས་ཐག་གཅོད་ཅིག་བྱེད་ཡོང་གི་ཡོད་རེད། ད་དེ་བློན་ཆེན་གྱི་ཐག་གཅོད་དེ་ག་དུས་སླེབས་ཀྱི་ཡོད་མེད་ང་ཚོས་བཤད་ཐུབ་ཀྱི་ཡོད་མ་རེད། ད་ཡིན་ནའི་ད་ལྟའི་ཆ་ལ་གནས་སྟངས་གཅིག་འདི་འདྲ་འདྲ་བོ་ཆགས་བསྡད་ཡོད་རེད། ལགས་སེ། ད་རྒྱ་ནག་གཞུང་གི་ལན་འདེབས་ནང་ལོགས་ལ་ད་ཁོ་རང་ཚོའི་གཞུང་ཚབ་ཁང་ཅིག་ཡོད་རེད། ཡིན་ནའི་ད་ད་ལྟ་ཡོད་བཞིན་དུ་ཡང་གཞུང་ཚབ་ཁང་དེ་འདྲ་རྒྱ་ཆེན་པོ་ཅིག་འཛུགས་རྒྱུ་གི་འཆར་གཞི་དེ་ལ་ཅིག་ཁྱེད་རང་སྒེར་གྱི་ངོས་ནས་ཅིག་བློ་འཚབ་དང་ལྟ་ཚུལ་ག་འདྲ་འདྲ་ཅིག་འཛིན་གྱི་ཡོད། ད་ད་རེས་ང་ཚོ་རྒྱ་ནག་གི་ད་གཞུང་ཚབ་ཆེན་པོ་དེ་ལ་ངོ་རྒོལ་བྱེད་དགོས་པའི་གི་ད་དམིགས་ཡུལ་ཟེར་དགོས་རེད། སེམས་འཚབ་ཟེར་དགོས་རེད། དེ་བབས་ས་དེ་ག་རེ་བབས་ཀྱི་ཡོད་རེད་ཟེར་ན། ད་རྒྱ་ནག་འབྱུང་འགྱུར་གྱི་ལོ་20་རྩ་གྲངས་ནང་ལ་ད་འཛམ་བུ་གླིང་ནང་རྒྱལ་ཁབ་སྟོབས་ཆེ་ཤོས་ཕལ་ཆེར་གཉིས་པ། དང་པོ་མ་ཆགས་པ་ནས་གཉིས་པ་ཆགས་ཡས་ཀྱི་ད་ཁོ་གཏན་ལ་འཁེལ་བའི་བཟོ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་འགྲོ་སྟངས་འདི་ལ་འགྲོ་བསྡད་པ་ཡིན་ན། ཨ་ནི་དེ་ནས་2049་ལ་ཨ་ནི་རྒྱ་ནག་དམར་པོའི་སྲིད་གཞུང་ཟིན་བྱས་ད་གང་ལྟར་ལོ་100་འགོར་གྱི་ཡོད་རེད། འདི་གི་ཆེད་དུ་ལ་ད་གང་ཅིའི་ཐད་ནས་འཛམ་གླིང་ནང་ལ་ད་སྟོབས་ཤུགས་ཟེར་ན་འདྲ་ད་དབང་ཐང་སྟོན་ཡས་ཀྱི་དོན་དུ་ལ་ད་ལས་འགུལ་སྣ་མིན་སྣ་ཚོགས་སྤེལ་བསྡད་ཀྱི་ཡོད་རེད། ཨ་ནི་དབྱིན་ཡུལ་ནང་ལ་ཡ་ད་ལྟ་རྒྱ་ནག་གཞུང་ཚབ་གསར་པ་བཟོ་ཡས་དེ་ངས་འདུག་བལྟས་པ་ཡིན་ན། ག་ཟེར་དགོས་རེད། ད་ལྟའི་ཆ་ལ་ད་དམར་པོའི་སྲིད་གཞུང་གི་སྨྲ་བརྗོད་རང་དབང་དང་འགྲོ་བ་མིའི་ཐོབ་ཐང་དང་། ཨ་ནི་ག་ཟེར་དགོས་རེད། ཆོས་དད་རང་མོས་ཀྱི་ལྟ་བུ་ལ་དེ་ག་གི་ཡིད་ཆེས་ཟེར་ན་འདྲ་འདུག་འདི་ལ་རྡོག་རོལ་དེ་ནས་མུ་མཐུད་ནས་བཏང་གི་ཡོད་དུས་ཙམ་ནས་འདི་ལྟ་བུ་འདི་ད་ཕྱི་ལོགས་རྒྱལ་ཁབ་ལ་ཡ། ད་ང་ཚོས་ནི་free speech ལབ་ཀྱི་རེད། སྨྲ་བརྗོད་རང་དབང་དེ་མར་བཀག་ཐབས་བྱེད་ཡས་ཀྱི་ཆེད་དུ་ད་ལྟ་ལས་ཁུངས་ཨ་མ་ཆེན་པོ་བཙུགས་བྱས། ཨ་ནི་མ་འོངས་པ་ལ་ངས་འདུག་བལྟས་པ་ན་ཐུང་ཀྲང་པུ་གི་ལས་བྱེད་མང་པོ་ཞེ་པོ་ཅིག་བསྐོས་ཡོང་བསམ་ནས་སེམས་ཁྲལ་བྱེད་ཀྱི་ཡོད་རེད། ད་དེ་ང་ཚོ་རྒྱ་ནག་དམར་པོའི་སྲིད་གཞུང་འོག་ལ་ཟེར་ན་འདྲ་འདུག་ད་གདུག་རྩུབ་མྱངས་མཁན་གྱི་ག་ཟེར་རེད། ང་ཚོའི་མི་རིགས་ཧོང་ཀོང་བོད་རིགས་ཡུ་གུར་བ་དེ་ག་ནང་བཞིན་ད་ཐའེ་ཝན་ནིས་ལབ་ན་འགྲིག་འདུག་སོང་ཙང་དམངས་གཙོ་དོན་གཉེར་བ་བྱས་ཙང་མང་པོ་ཅིག་གིས་ད་དེ་ངོ་རྒོལ་རྒྱག་དགོས་བབས་ས་དེ་དེ་ལ་བབས་ཀྱི་ཡོད་རེད། ཨ་ནི་ད་ངེད་ཀྱི་སེམས་འཚབ་དེ་ལ་ད་ལྟ་གལ་སྲིད་གཞུང་ཚབ་གསར་པ་དེ་ བཙུགས་པ་ཡིན་ན་ད་སྤྱིར་བཏང་ནས་དབྱིན་ཡུལ་ནང་ལ་ཡ་གཞུང་ཚབ་ཆེན་པོ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། ད་ལྟའི་ཆ་ལ་ལས་བྱེད་2250་གི་གཡས་གཡོན་དེ་བ་ཡོད་པའི་བཟོ་འདྲ་ཅིག་འདུག་དེ་ཡིན་ན་ཡང་ད་དེ་གྲངས་ཀ་ཏག་ཏག་ཅིག་ད་ཧ་གོ་གི་མི་འདུག་ཏན་ཏན་ཁོ་རང་ད་ལྟའི་ས་ཆ་དེ་རེད་བ། ཨ་རི་གི་གཞུང་ཚབ་ལྟ་བུ་བྱས་པ་ཡིན་ན་ད་ཚད་ལ་མ་ཚད་སི་ཀོ་ཝེར་ཕིཊ་འདྲ་བོ་ཅིག་ཚད་50000་ལྷག་རེད། ད་ད་ལྟ་རྒྱ་ནག་དམར་པོའི་སྲིད་གཞུང་གིས་གལ་སྲིད་གཞུང་ཚབ་གསར་པ་དེ་གཏན་འཁེལ་བ་ནས་ཉུང་མཐའ་ལ་སི་ཀོ་ཝེར་ཕིཊ་1600་ལྷག་ཆགས་ཀྱི་ཡོད་རེད། ཨ་རི་གི་ས་ཆ་འདི་ནང་ལ་ཡང་ལས་བྱེད་1000་ག་ཚོད་རེད་བཞག་ཡོད་རེད། ཡིན་ནའི་རྒྱ་ནག་གིས་ད་ལྟའི་ཆ་ལ་250་མ་གཏོགས་མེད་ཟེར་དུས་ཙང་ཏན་ཏན་ལས་བྱེད་མང་དུ་བཏང་ཡས་ཀྱི་གནད་འགག་མཐོང་གི་འདུག་མ་ཚད་པའི་ཨ་ནི་ཡུ་རོབ་ནང་ལ་ཡང་ད་ང་ཚོ་གདུག་རྩུབ་ཁ་སོ་མནར་གཅོད་ལ་མྱངས་བསྡད་མཁན་གྱི་མི་རིགས་ཚང་མ་ལ་ཡང་ད་ག་འདྲས་ཤིག་ཁ་སོ་མར་མནན་ཐབས་བྱེད་དགོས་ཀྱི་འདུག་ད་གཅིག་གཉིས་དེ་ལ་ཨ་ནི་ཡུ་རོབ་ནང་ད་རྒྱལ་ཁབ་མང་པོ་ཞེ་དྲག་ཡོད་རེད། འདི་ཚོ་ལ་ཡ་ད་གང་ལྟར་ཁ་སོ་རེད་ཀོ་ཨོར་ཌི་ནེ་ཊེཌ་ཁོང་ཚོ་གི་བང་ཅིག་བྲིས་བྱས་ཨ་ནི་རྒྱ་ནག་དམར་པོའི་སྲིད་གཞུང་གནོན་ཤུགས་ཟེར་དགོས་རེད་བ། ཨིན་ཕུ་ལུ་ཨེན་སི་གང་འདྲས་སེ་སྙོབ་ཐབས་བྱེད་དགོས་དེ་ཚང་འདྲ་བོ་དེ་མ་སོང་ན་ངས་དེ་བཟོས་མི་ཡོང་ཟེར་ནས་ད་དོགས་པ་ཐེ་ཚོམ་ར་ཅིག་དེ་འདྲས་ར་ཅིག་བསམ་བསྡད་ཀྱི་ཡོད། ལགས་སེ། ད་དབྱིན་ཡུལ་དེ་ད་ལོ་རྒྱུས་ཐོག་ནས་ད་ང་རང་ཚོ་བོད་དང་ཧང་ཀང་དང་ད་འབྲེལ་བ་ཆེན་པོ་ཡོད་མཁན་གྱི་རྒྱལ་ཁབ་ཅིག་རེད། ད་ཡིན་ནའི་ལོ་འགའ་ཤས་ནང་ལོགས་ལ་ད་རྒྱ་ནག་གི་ཤུགས་རྐྱེན་དེ་ཆེ་པོ་སླེབས་ཡོད་པའི་དེ་འདྲ་གནས་ཚུལ་མང་པོ་ཅིག་གོ་ཡ་འདུག་དཔེར་ན་ད་ལོ་འགའ་ཤས་སྔོན་ལ་དབྱིན་ཡུལ་ནང་གི་རྒྱ་ནག་གི་དོན་གཅོད་ཁང་ཞིག་གིས་ད་ཧང་ཀང་ལས་འགུལ་བ་ཞིག་དོན་གཅོད་ཁང་ནང་ལོགས་ཡ་ད་བཙན་ཁྲིད་བྱས་ནས་གཅར་རྡུང་བྱེད་ཡ་གི་དེ་འདྲ་གནས་ཚུལ་ཐོན་ཡོད་རེད། ད་ད་ལྟ་རྒྱ་ནག་གཞུང་གི་གཞུང་ཚབ་ཁང་ཆེན་པོ་ཅིག་དེ་འདྲ་རྒྱག་འཆར་ཡོད་པ་དེ་གིས་ཅིག་ད་མ་འོངས་པ་ད་ང་རང་ཚོ་བོད་པ་རེད། ཧང་ཀང་བ་རེད། ཁ་ཆེ་ཡུ་གུར་བ་དེ་ཚོ་གིས་ད་ངོ་རྒོལ་ལས་འགུལ་སྤེལ་དུས་ཅིག་ཡང་ཅིག་དེ་བཙན་ཁྲིད་བྱེད་ཡ་དང་གཅར་རྡུང་བྱེད་ཡ་གི་དེ་འདྲ་གི་དོན་དག་འབྱུང་ཡ་གི་ཉེན་ཁ་ཆེ་རུ་འགྲོ་སྲིད་ཀྱི་རེད་པས། ད་འདི་ཁྱེད་རང་གསུངས་པ་བདེན་པ་རེད། 2022་ལོ་ལ་ད་ལྟ་དབྱིན་ཡུལ་གྱི་ས་ཆ་མན་ཆེ་སི་ཊར་ལ་ས་ད་གཞུང་ཚབ་ཀྱི་གཞུང་ཚབ་ཆུང་བ་ཞིག་ཟེར་དགོས་རེད་བ། ཡན་ལག་ཀོན་སུ་ལར། དེ་འདྲ་ཅིག་ལ་ཡ་ཕྱི་ལོགས་ལ་ངོ་རྒོལ་བརྒྱབ་བསྡད་པའི་སྐབས་སུ་ལ་གཞུང་ཚབ་ཀྱི་ལས་བྱེད་དང་དེ་ག་ནང་བཞིན་ད་ཕལ་ཆེར་གང་ལྟར་མི་གསུམ་བཞི་ཅིག་གིས་ཚུར་ཕྱི་ལོགས་ལ་ཡོད་མཁན་ཚུར་དྲུད་བྱས་ཨ་ནི་སྒོ་རའི་ནང་ལོགས་ལ་ཡ་ཨ་ནི་འདུག་ཉེས་རྡུང་བཏང་བ་དེ་འདྲའི་དངོས་ཡོད་གནས་ཚུལ་བྱུང་ཡོད་རེད། བྱེད་དུས་སྐབས་ལ་ད་ད་ལྟ་ས་ཆ་དེ་ཆེན་པོ་ཞེ་དྲག་རེད། དེ་འདྲ་ཡོང་མ་སྲིད་པ་མ་རེད། ངས་འདི་ལས་ཛ་དྲག་ག་དེ་གོང་དུ་ཞུས་པ་ནང་བཞིན་བྱས་བྱས་ད་ཁོང་ཚོ་ད་གྲངས་ཉུང་མི་རིགས་ཟེར་ན་འདྲ་འདུག་འདི་ལ་རྟོག་ཞིབ་བྱེད་མཁན་གཙོ་བོ་དེ་ཐོང་ཀྲང་ཕུག་ལགས་བར་བ་དེ་ཆགས་བསྡད་ཡོད་བསམ་ལ་ཡ། འདི་གི་ལས་གཞི་དེ་ག་ཟེར་བ་རེད། ང་ཚོ་ལ་ཞེ་པོ་ཅིག་སར་ཝེ་ལེན་སི་ལབ་པ་ཀྲུང་ཨེ་དེ་ངས་དཔེ་མ་སྲིད་འདི་བྱེད་ཡ་གཅིག་དང་། གཉིས་དེ་ལ་ཡ་ང་ཚོས་ད་རྒྱ་ནག་གཞུང་ཚབ་ཀྱི་ཕྱི་ལོགས་ལ་ཡོང་རྗེས་སྐད་འབོད་རྒྱག་ག་ཡོང་མ་བཅུག་ཡས་ཀྱི་ད་ད་ལྟ་བར་དུ་ལ་ཁོང་ཚོས་ཀྱི་ལས་འགུལ་ཟེར་ན་འདྲ་འདུག་ཇུས་ལབ་པ་ལ་ཇུས་འདྲ་དང་མི་འདྲ་མང་པོ་བཀྲམ་བྱས་ང་ཚོས་སྐད་འབོད་རྒྱག་ཡ་ལ་ཉུང་ཉུང་ཞེ་དྲག་ང་ཚོ་བོད་རིགས་འདྲ་བོ་ཞིག་ནི་བོད་པ་ཉུང་ཉུང་ཞེ་པོ་ཅིག་ཆགས་བསྡད་ཡོད་རེད་སྐད་འབོད་རྒྱག་ག་ལ། ད་ད་ལྟ་ཧོང་ཀོང་ཡིན་པ་ནི་ཕྱིས་སུ་ད་དབྱིན་ཇི་ལུང་པ་ལ་ནི་ལོ་གསུམ་བཞི་ཞིག་མ་གཏོགས་འགྲོ་གི་ཡོད་མ་རེད། ད་དམིགས་བསལ་གྱི་འདས་པའི་ལོ་གསུམ་བཞི་ཞིག་ནང་ལོགས་ལ། མི་1150་ཞིག་ད་ཚུར་དབྱིན་ཇི་ལུང་པར་སླེབས་བསྡད་ཡོད་རེད། མང་ཆེ་དེ་བརྒྱ་ཆ་ཤུགས་ཆེ་དེ་གཞོན་སྐྱེས་རང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་སྐད་འབོད་བརྒྱབ་པའི་སྐབས་སུ་ལ་ཡིན་ན་ད་ལྟའི་ཆ་ལ་ད་ཕར་ཕྱོགས་ཕྱོགས་ལ་ངོ་མ་ཤེས་ཡའི་ཆེད་དུ་ལ་གདོང་ལ་ཡ་འབག་ལབ་དགོས་རེད་བ། ཁ་ལ་ཁ་རས་འདྲ་བོ་དང་མིག་ཤེལ་ནག་པོ་རྒྱག་དང་ཨ་ནི་ཞྭ་མོ་གོན་ཡ་འདྲ་བོ་ཅིག་བྱས་བྱས་གང་ཐུབ་ཐུབ་བྱས་བཀག་ཐབས་བྱེད་ཀྱི་ཡོད་རེད། ད་གཙོ་བོ་དེ་ག་རེ་ཟེར་ན་སོ་སོ་ཧོང་ཀོང་ལ་སོ་སོ་གི་ཕ་མ་སྤུན་ཀྱག་ཡོད་དུས་ཙམ་ལ་ཡ་ད་འདི་ལ་ག་ཟེར་རེད་ཅིག་བསམ་ནག་ཟེར་དགོས་རེད་བ། དེ་འདྲ་བྱེད་མི་ཡོང་བསམ་ཡས་ཀྱི་ད་ངོ་མ་ཤེས་ཡས་ཆེད་དུ་ལ་ཁོང་ཚོས་དེ་འདྲ་བྱེད་བསྡད་ཀྱི་ཡོད་རེད། དེ་ཙང་ད་ནི་གཞུང་ཚབ་དེ་ལ་གནད་འགག་ཆེ་ཡས་དེ་ང་ཚོ་ལ་ཀྲུང་ཨེ་དེ་དག་ཉན་ཉེ་ཁོ་ཏན་ཏན་ཏིག་ཏིག་ཁོ་ཚོས་ཀྱི་ད་དེ་ཚང་ར་མ་སོང་ཆེད་དུ་ཆགས་ཀྱི་འདུག་བསམ་གི། འདི་ང་ཚོ་ད་ཤེས་པའི་ཐོག་ནས་ངོ་རྒོལ་རྒྱག་དགོས་གནད་འགག་ད་ང་ཚོ་འཐབ་རྩོད་པ་ཟེར་ན་འདྲ་འདུག་གྲངས་ཉུང་མི་རིགས་ཟེར་ན་འདྲ་འདུག་དེ་ག་ནང་བཞིན་གདུག་རྩུབ་འོག་ལ་མྱངས་བསྡད་མཁན་གྱི་མི་རིགས་ཀྱི་ད་བསམ་བློ་བཏང་སྟངས་དེ་དེ་འདྲ་རེད་ཅིག་རེད། ལགས་སེ། ད་ཉེ་ལམ་གྱི་ངོ་རྒོལ་ལས་འགུལ་དེའི་ནང་ལོགས་ལ་ད་ང་རང་ཚོ་བོད་པ་མ་ཚད་པ་ད་ཤར་ཡུ་གུར་བ་དང་ཁ་ཆེ་ཡུ་གུར་བ་དང་ཨ་ནི་ཁྱེད་རང་གིས་གསུངས་པ་ནང་བཞིན་ཧང་ཀང་ལས་འགུལ་བ་མང་ཆེ་ཤོས་དེ་ཧང་ཀང་ལས་འགུལ་བ་ཡིན་ས་རེད། དེ་ནས་ཡང་ཅིག་ཐའེ་ཝན་དང་རྒྱ་ནག་སྐམ་ས་ནས་ཡིན་པའི་དེ་ད་འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་ད་ཅིག་ཁོ་རང་ཚོ་མི་སྒེར་པ་མང་པོ་ཅིག་དེ་འདྲ་འདུ་འཛོམས་བྱས་ཡོད་ས་རེད། ད་དེ་འདུ་འཛོམས་དེ་ནམ་རྒྱུན་གྱི་ངོ་རྒོལ་ལས་འགུལ་དང་མ་འདྲ་བར་གཞི་རྒྱ་ཆེན་པོ་ཅིག་ཆགས་འདུག་ད་དེ་ཅིག་དེ་འདྲ་གཞི་རྒྱ་ཆེན་པོ་ཆགས་དགོས་དོན་དེ་གཙོ་བོ་ག་རེ་རེད་བསམ་གྱི་འདུག་ད་ལྟའི་ཆ་ལ་གཅིག་དེ་ད་ལྟ་དེ་ལ་ཚོགས་པ་ཞིག་རེད། ཧོང་ཀོང་ཝོཆ་ཟེར་མཁན་ཅིག་ཡོད་རེད། དེ་གི་སྣེ་ཁྲིད་པའི་ཐོག་ནས་ད་ང་ཚོས་ག་ཟེར་དགོས་རེད། ད་མནར་གཅོད་གདུག་རྩུབ་མནར་གཅོད་འོག་ལ་མྱོང་མཁན་གྱི་ད་ཚོགས་པ་ཁག་ཟེར་དགོས་རེད་བ། སྐྱིད་སྡུག་ཁག་ཟེར་ན་འདྲ་འདུག་ཚུར་རུག་རུག་བྱས་བྱས་གང་ལྟར་ཧོང་ཀོང་རྒྱ་རིགས་རང་གི་ད་ག་ལ་ཤུགས་བརྒྱབ་པའི་ཐོག་ནས་ང་ཚོ་འདུག་སེ་མཉམ་རུབ་ཏུ་ལས་འགུལ་སྤེལ་བ་རེད། དེ་གཅིག་པུ་མ་རེད། ད་ལྟ་Inter-Parliamentary Alliance on China ད་རྒྱལ་སྤྱིའི་དེ་ཟེར་དགོས་མ་རེད་པ། གྲོས་ཚོགས་འཐུས་མི་ཁག་གི་ད་ལྷན་ཁང་ཟེར་དགོས་རེད་ག་ད་དེ་མནའ་འབྲེལ་ཚུར་རུག་རུག་བྱེད་མཁན་ཚོགས་པ་དེ་ད་ལྟ་ལོན་ཌོན་ལ་རྟེན་གཞི་བྱས་ཡོད་དུས་ཙམ་པ་འདི་ནང་ལས་བྱེད་ད་ལྟ་ཅིག་ཡོད་རེད། ཁོ་རང་གིས་སྣེ་ཁྲིད་པའི་ཐོག་ནས་ང་ཚོ་ལ་གནས་ཚུལ་མང་པོ་སྤྲད་ཀྱི་ཡོད་རེད། གནས་ཚུལ་ད་ནང་ལོགས་ཀྱི་གནས་ཚུལ་མང་པོ་ཤེས་དུས་ཙམ་ལ་ཡ། ཨ་ནི་ད་དོན་དག་རྡོག་རྡོག་བྱས་པ་ཡིན་ན་དབྱིན་ཇི་གི་གྲོས་ཚོགས་འཐུས་མི་ནང་ལོགས་ནས་ཡིན་པ་ཡིན་ན་ཡང་ད་དེ་ད་ལྟ་གཞུང་ཚབ་གསར་པ་བཟོས་དེ་ལ་དགག་པ་ཟེར་དགོས་རེད་བ། ཆེན་པོ་བྱེད་ཀྱི་ཡོད་རེད། ཁོ་གནད་འགག་ཞེ་པོ་ཞིག་ཐུག་གི་ཡོད་རེད། སོང་ཙང་ད་ད་ལན་ང་ཚོས་གང་ནས་དེ་འདྲའི་ཆབ་སྲིད་པ་ལབ་དགོས་རེད་བ། གྲོས་ཚོགས་འཐུས་མི་དེ་འདྲའི་རྒྱབ་སྐྱོར་བྱེད་མཁན་གྱི་ཡོད་པ་ཡིན་ན་དམར་པོ་སྲིད་གཞུང་ལ་ད་ང་ཚོའི་གི་དེ་རྐྱང་གི་འདི་ལ་ངོ་རྒོལ་བྱེད་ག་འགྲོ་དང་འགྲོ། ཡིན་ན་ཡང་ང་ཚོ་གི་བསམ་བློ་བཏང་སྟངས་དེ་འདི་འདྲས་རེད། ད་ཡང་ག་ཟེར་དགོས་རེད། གྲོས་ཚོགས་འཐུས་མི་གི་ཡང་བསམ་བློ་བཏང་སྟངས་འདྲ་བོ་ཅིག་ད་ངས་ཅིག་བཤད་པ་ཡིན་ན་དེ་འདྲས་རེ་ཅིག་ཆགས་འགྲོ་གི་འདུག་བ། ད་ལྟ་Royal Mint Court ཟེར་མཁན་འདི་ད་རྒྱལ་རབས་ལོ་རྒྱུས་ལྡན་པའི་གི་དབྱིན་ཡུལ་གྱི་ད་འདི་ཅིག་ཆགས་བསྡད་ཀྱི་ཡོད་རེད། ག་ཟེར་ཁང་པ་ཟེར་དགོས་རེད། ས་ཆ་བསྟི་གནས་ཅིག་ཆགས་བསྡད་ཀྱི་ཡོད་རེད། དཔེ་བཞག་ན་ལོ་160ཡས་མས་ཅིག་ལ་འདི་ནང་ལ་དབྱིན་ཡུལ་གྱི་དཔེ་ཆ་བཟོ་ས་འདི་ཆགས་བསྡད་ཀྱི་ཡོད་རེད། འདི་མ་ཚད་འདི་གོང་ལ་ཡ་རྒྱལ་རབས་17 18ནང་ལ་ཡིན་པ་ཡིན། འདི་སྐབས་སུ་དེ་ལ་ག་རེ་ཟེར་དགོས་རེད། དབྱིན་ཡུལ་ནང་གི་ད་གྲུ་གཟིངས་མཚོ་དམག་ཟེར་བ་འདི་གི་ཅ་ལག་མང་པོ་འདི་ནང་ལ་བཟོས། གང་ལྟར་འདི་ཁོ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་བ། འདི་སྒང་ལ་ཡ་ད་ལྟ་ཡུལ་སྐོར་སྤྲོ་འཆམ་འགྲོ་ས་ད་ལྟ་Tower of London དང་ཨ་ནི་Tower Bridge ད་ག་ཟེར་རེད། བསྟི་གནས་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཉེ་བོ་ཆགས་བསྡད་ཀྱི་ཡོད། འདི་གཅིག་པུ་ཚད་ཀྱི་མ་རེད། ཕར་ལྟེ་བ་བྱས་ལ་ད་དཔལ་འབྱོར་ཞབས་ཞུ་ཟེར་ལབ་པ་རེད། བེང་ཀིང་དང་དེ་འདྲའི་གི་ཐོག་ནས་ཡ་བསྟི་གནས་ཁང་མང་པོ་ཅིག་ཡོད་དུས་ཙམ་ལ། བསམ་བློ་མང་པོ་ཅིག་བཏང་པའི་ཐོག་ནས་འདི་ལ་ངོ་རྒོལ་བྱེད་ཀྱི་ཡོད་པ་མཐོང་གི་འདུག་འདི་གཅིག་པུ་མ་རེད། ཉེན་རྟོག་པ་རེད། དེ་ག་ནང་བཞིན་གསང་བ་ལས་ཁུངས་ཁག་གིས་ཡིན་ན་ངོ་མ་འདི་ལ་དགག་པ་དེ་འདྲས་བྱས་ཡོད་རེད། ལགས་སེ། ད་རྒྱ་མིའི་གཞུང་ཚབ་ཀྱི་ད་གཞུང་ཚབ་ཁང་ཆེན་པོ་རྒྱག་རྒྱུ་གི་ད་འཆར་གཞི་དེ་ད་ལོ་འགའ་ཤས་ནང་ལོགས་ལ་ད་དབྱིན་ཇི་གི་གྲོས་ཚོགས་ནང་ལོགས་ལ་བར་ལམ་ཅིག་ལ་བཀག་བསྡད་ཡོད་ས་རེད་དེ། ཡིན་ན་ཡང་ཉེ་ལམ་དེ་འདྲ་བསྐྱར་དུ་ད་ཡ་ཅིག་གླེང་སློང་བྱུང་བ་དང་དེ་འདྲ་གི་གནས་ཚུལ་ཐོན་འདུག་ད་དེ་བར་དུ་ལ་ཅིག་བརྒྱུད་རིམ་འདྲ་པོ་དེ་ག་འདྲ་འདྲ་ཅིག་བྱུང་རེད། ད་འདི་རེད། སྤྱིར་བཏང་2022ལ་ཁོ་ཚོས་སྙན་ཞུ་དང་པོ་འདྲ་བོ་དེ་བརྒྱབ་བྱས་གང་ལྟར་ས་གནས་གཞུང་འདི་རེད། ད་ལོན་ཌོན་ནང་ལོགས་ལ་གྲོང་སྡེ་དེ་Tower Hamlets ལབ་ཀྱི་རེད། Tower Hamlets གི་སྙན་ཞུ་དེ་ལ་ག་རེ་ཟེར་དགོས་རེད། དེ་སྤྲད་ཡོད་མ་རེད། ཆོག་མཆན་དེ་སྤྲད་ཡོད་མ་རེད། དེ་ས་ཆ་དེ་ད་གཞུང་ཚབ་ལ་བསྒྱུར་ཡས་ཀྱི་ཆེད་དུ་ལ་སྤྲད་ཡོད་མ་རེད། ད་སྐབས་དེ་དུས་དེ་དབྱིན་ཇི་གཞུང་གི་སྲིད་གཞུང་དེ་འདི་ཆགས་འགྲོ་གི་ཡོད་རེད། རྙིང་ཞེན་ཚོགས་པ་ཟེར་དགོས་རེད་བ། Conservative Party ཆགས་བསྡད་ཀྱི་ཡོད་རེད། ད་2024གི་སྤྱི་ཟླ་7པ་ནང་ལ་ད་ལྟ་ངལ་རྩོལ་མི་མང་ཚོགས་པ་ཟེར་ན་འདྲ་འདུག་Labour Party གཞུང་འཛིན་གསར་པ་སླེབས་པའི་གཞུག་ལ་ཨ་ནི་ག་རེ་བྱུང་ཡོད་རེད་ཟེར་ན། སྤྱི་ཟླ་8པ་ནང་ལ་ང་ཚོའི་སྲིད་བློན་ཀི་ཨར་སི་ཊར་མར་གྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཞལ་པར་ཅིག་བཏང་བའི་སྐབས་སུ་ལ་རྒྱ་ནག་སྲིད་འཛིན་གྱིས་འདི་ཐོག་ལ་ཡང་སྐད་ཆ་བླངས་བྱས་གང་ལྟར་ང་ཚོ་དེ་སྙན་ཞུ་ཞིག་བརྒྱབ་ཡོད། དེ་འདྲས་ཀྱི་སྐད་ཆ་བླངས་ཡོད་དུས་སྐབས་སུ་ང་ཚོ་དེ་ག་དུས་ཧ་གོ་རེད་ཟེར་ན། སྤྱི་ཟླ་11ནང་ལ་ད་ལྟ་བྷ་ར་ཟིལ་གྱི་ས་ཆ་བྷ་ར་ཟིལ་ནང་ལ་ཡ་G20ལབ་པ་ར། རྒྱལ་ཁབ་སྟོབས་ཆེན་20གི་ཚོགས་ཆེན་གྱི་ཟུར་ལ་ད་ལྟ་དབྱིན་ཇི་དང་རྒྱ་ནག་གི་སྲིད་འཛིན་ཁོ་རང་གཉིས་ག་ཟེར་ཟུར་ལ་མཇལ་འཕྲད་བྱུང་བའི་སྐབས་སུ་ལ་སྐད་ཆ་དེ་དུས་དབྱིན་ཇི་སྲིད་བློན་གྱིས་སྐད་ཆ་བླངས་པ་རེད། དེ་ང་ཚོས་ག་རེ་བྱས་ཡོད་ཟེར་ན། སྙན་ཞུ་དེ་ག་རེ་ས་གནས་ནས་ཡར་དབུས་གཞུང་ལ་ཡར་ལག་པ་འཇུས་བཞག་ཡོད། དོན་དག་རྡོག་རྡོག་དེ། ཨ་ནི་དེ་ལབ་དུས་ཙམ་ལ་ད་དེ་ནས་གནས་ཚུལ་ཅིག་ཐོན་དུས་ཐོན་པའི་ཤུལ་ལ་ད་དེ་ནས་ག་རེ་བྱུང་རེད་ཟེར་ན། སྤྱི་ཟླ་12ཀྱི་2024སྤྱི་ཟླ་12ཀྱི་ཚེས་པ་9ལ་དེ་དུས་Tower Hamlets ནང་ལ་ཡ་ག་རེ་ཟེར་རེད། ད་ཚོགས་འདུ་ཚོགས་པའི་སྐབས་སུ་ལ་སྐབས་དེ་དུས་ག་རེ་ཟེར་དབུས་གཞུང་ནས་འདི་སླེབས་མི་འདུག་ག་རེ་ཟེར་རེད། གནོན་ཤུགས་འདི་སླེབས་མི་འདུག་ག་རེ་བྱུང་འདུག་ཟེར་ན། དེ་དུས་སྐབས་སུ་ལ་London Metropolitan Police གིས་ག་རེ་ཟེར་རེད། ཕ་གིར་སྐད་ཆ་བཤད་བྱས་དོན་དག་རྡོག་རྡོག་དེ་ས་ཆ་འདི་གལ་སྲིད་གཞུང་ཚབ་བསྒྱུར་བ་ཡིན་ན། ཨ་ནི་དེ་ལ་ལམ་འདི་སུམ་མདོ་ཅིག་ལ་ཆགས་ཀྱི་ཡོད་རེད། བྱས་ཙང་ག་རེ་ཟེར་རེད། མོ་ཊ་འགྲོ་མཁན་ཕྱོགས་ག་ས་ནས་འགྲོ་དུས་སྐབས་སུ་ལ་དེ་ལ་བརྡབ་གསིག་ཆེན་པོ་ཞིག་ཐེབས་ཡོང་གི་ཡོད་རེད། སོང་ཙང་ཨ་ནི་སྐད་འབོད་ད་དཔེ་བྱས་ན་རྒྱ་ནག་གཞུང་ཚབ་དེ་སྐད་འབོད་རྒྱབ་ས་གི་ད་ག་རེ་འཛོམས་ས་བསྟི་གནས་གཅིག་ཆགས་མང་པོ་ཅིག་ག་རེ་བསྟི་གནས་གཙོ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་དེ་སྐད་འབོད་རྒྱབ་ས་གི་ཆེད་དུ་ལ་ས་ཆ་དེ་ཨ་ནི་ཏག་ཏག་ཅིག་རན་པོ་མི་འདུག་ལབ་ནས། ད་དོན་དག་རྡོག་རྡོག་དེ་སྙན་ཞུ་གི་ད་སྙན་ཞུ་ཟེར་བ་ར། དེ་ཁང་པ་དེ་གཞུང་ཚབ་བསྒྱུར་ཡས་ཀྱི་ཆོག་མཆན་ནི་ཐག་གཅོད་དེ་དུས་སྐབས་སུ་ལ་སུའི་ལག་པ་ཡོད་ཟེར་ན་Tower Hamlets གི་ས་གནས་གཞུང་ལ་ཡོད་རེད། དེ་དུས་སྐབས་སུ་ལ་པུ་ལིས་ཉེན་རྟོག་པ་གིས་འདུག་སྐད་ཆ་བཤད་དུས་ཙམ་ལ་ད་ཐག་གཅོད་དེ་ག་རེ་བྱུང་ཡོད་རེད་ཟེར་ན། Tower Hamlets གི་ཐེངས་མ་གཉིས་པ་དེ་ཆོག་མཆན་བཀག་བཞག་པ་རེད། ད་ག་རེ་བྱུང་རེད་ཟེར་ན། ཕྱི་ཟླ་དང་པོ་ནང་ལ་གང་ལྟར་དབྱིན་ཡུལ་གྱི་གང་ལྟར་ཕྱི་སྲིད་བློན་ཆེན་དང་ནང་སྲིད་བློན་ཆེན་གཉིས་ཀྱིས་ག་རེ་བྱས་ཡོད་ཟེར་ན། ཕྱག་བྲིས་ཤིག་བཏང་རྒྱུ་ཅིག་ད་ང་ཚོ་ལག་པ་འབྱོར་བ་རེད། དེ་ཕྱག་བྲིས་དེ་སུ་ལ་བཏང་ཡོད་རེད་ཟེར་ན། ད་ད་ལྟ་ཞིབ་འཇུག་བྱེད་མཁན་ཅིག་ཡོད་རེད་བ། ཞིབ་འཇུག་བྱེད་མཁན་དེ་ད་རང་དབང་ཅན་གྱི་དེ་ཡིན་པའི་སྐད་ཆ་རེད། དེ་ཞིབ་འཇུག་བྱེད་མཁན་དེ་གི་ལག་པ་ལ་བཏང་བྱས་དོན་དག་རྡོག་རྡོག་དེ་ང་ཚོ་ཆོག་མཆན་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། འགྲོ་ལུགས་འགྲོ་སྟངས་དེ་ག་རེ་རེད་འདུག་ཟེར་ན། ད་Vienna Convention ལབ་དགོས་ར། དེ་ཆིངས་ཡིག་གཞི་བཟུང་བྱས་པ་ཡིན་ན། རྒྱལ་སྤྱིའི་འབྲེལ་ལམ་གྱི་ཐོག་ནས་གལ་སྲིད་གཞུང་ཚབ་ཅིག་བཟོ་གི་ཡིན་ཟེར་ན་འཆར་གཞི་སླེབས་པ་ཡིན་ན། ཨ་ནི་འདི་རྒྱལ་ཁབ་འདི་གིས་ད་འདི་ལ་འདི་བྱེད་དགོས་ཀྱི་འདུག་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་ད་ད་ལྟའི་ཆ་ལ་དབྱིན་ཡུལ་ནང་ལ་རྒྱ་ནག་གཞུང་ཚབ་གཙོ་བོ་ཨ་མ་འདི་ད་ད་ལྟ་ནམ་རྒྱུན་ང་ཚོ་འགྲོ་ས་དེ་ཆགས་བསྡད་ཀྱི་ཡོད་དེ། ཡིན་ན་ཡན་ལག་ཁག་བདུན་ཆགས་བསྡད་ཤག་ད་ཁོང་ཚོའི་དམིགས་ཡུལ་དེ་ག་རེ་འདུག་ཟེར་ན། ས་ཆ་གཅིག་ལ་ཚང་མ་ཚུར་ཟླ་སྒྲིལ་བཏང་ཡས་ཀྱི་འཆར་གཞི་འདྲ་བོ་ཅིག་རེད། ད་ཡིན་ན་ཚང་མ་གཅིག་ལ་ད་བཏང་ཐུབ་ཀྱི་ཡོད་ས་མ་རེད། ཡིན་ན་གང་ལ་གང་འཚམ་ཅིག་བཏང་ཡས་ཀྱི་རྩིས་རེ་ཞིག་རེད་ཤག་ད་ལྟ་བབས་ས་ག་རེ་ཟེར་ན། ད་ལྟ་ནང་སྲིད་བློན་ཆེན་དང་ཕྱི་སྲིད་བློན་ཆེན་གཉིས་ཀྱི་ཡི་གེ་དེ་ནང་ལ་ག་རེ་ཟེར་ན། ང་ཚོས་ཆོག་མཆན་སྤྲད་ཀྱི་ཡིན། ཡིན་ཡང་ཀོན་ཌི་ཤན་ཟེར་དགོས་ར། དེ་འདྲ་གཉིས་བཞག་ཤག་གཅིག་དེ་ག་རེ་ཟེར་ན། ས་ཆ་དེ་ཚང་མ་གཅིག་རང་ལ་ཕྱོགས་སུ་སྒྲིག་ཐུབ་པ་བྱེད་དགོས་ཀྱི་ཡོད། གཉིས་དེ་ལ་ད་ཊེག་ནི་ཀལ་སྐད་ཆ་རེད་ཤག་དེ་ཁང་པ་དེ་འདྲ་བཟོ་སྟངས་དང་ཕར་ཚུར་ནང་ལོགས་དེ་འདྲ་བཟོ་སྟངས་དང་། ཨ་ནི་ཅིག་འོ་འདི་ལྟ་བུ་ངས་གྲུབ་ཐུབ་པའི་ཆེད་ར་ཅིག་རེད་ཤག་བསམ་གྱི་འདུག་ད་དེ་འདྲའི་ཨ་ནི་དེའི་ཐོག་ལ་གནད་འགག་ཆེ་ཤོས་ག་རེ་ཟེར་ན། ཉེན་རྟོག་པ་བློ་བསྒྱུར་ཤག་ཉེན་རྟོག་པ་ད་བློ་བསྒྱུར་ཤག་ཟེར་བ་རེད། ག་སོ་རེད། སྔོན་མ་དགག་པ་བྱེད་ཡོད། ད་དགག་པ་བྱེད་ཀྱི་མི་འདུག་ལབ་དུས་ཙམ་ལ་ད་ཉེན་རྟོག་པ་ཏན་ཏན་ཁོ་རང་ག་སོ་རེད། ང་ཚོའི་གི་དོགས་པ་དེ་ལ་ད་ནང་ལོགས་ནས་སྐད་ཆ་བཤད་ཡོད་རེད་བསམ་གྱི་ཡོད་རེད། ག་ཟེར་ན་ཉེན་རྟོག་པ་དེ་ནང་སྲིད་བློན་ཆེན་གྱི་ཁྱབ་ཁོངས་ཆགས་བསྡད་ཀྱི་ཡོད་རེད། ད་ཕྱི་སྲིད་བློན་ཆེན་དེ་རྒྱ་ནག་གཞུང་མཉམ་དུ་འབྲེལ་བ་བྱེད་དགོས་ཀྱི་ཡོད་དུས་སྐབས་སུ་ལ་ཡང་ཁོ་རང་གི་གནད་འགག་ཅིག་རེ་ཆགས་བསྡད་ཀྱི་འདུག་ཨ། ད་མཐའ་མ་དེ་ད་ལྟ་ཞིབ་འཇུག་ཏུ་འགྲོ་བསྡད་ཀྱི་ཡོད་རེད། ཞིབ་འཇུག་དེ་ལ་ཁ་སང་ཚེས་པ་11་ཉིན་མོ་དེ་ལ། 11་རེད་ག་ད་14་རེད་གཅིག་ལ་ག་ད་ཉེན་རྟོག་པ་སླེབས་བྱས་ག་ད་དོན་དག་རྡོག་རྡོག་དེ་ང་ཚོ་དེ་ལ་ཆོག་མཆན་དེ་ལ་དགག་པ་མེད། ཨ་ནི་གཅིག་བྱས། གཉིས་དེ་ལ་སྐད་འབོད་རྒྱབ་ས་གི་ས་ཆ་དེ་འགྲིག་གི་འདུག་གལ་སྲིད་ཡར་མར་མ་བཏང་ན་ང་ཚོ་ལ་མཐུན་འགྱུར་བྱ་ཆོག་གི་རེད། འོ་དེ་འདྲ་ཅིག་ཏུ་བཤད་པ་རེད། དེའི་ལབ་དུས་ཙམ་ལ་ཊ་ཝར་ཧེམ་ལེཊ་གི་ཕྱོགས་ནས་སྔོན་མ་དགག་པ་བྱས་ཡོད་རེད། ཆོག་མཆན་སྤྲད་ཡོད་མ་རེད་དེ། ད་ཉེན་རྟོག་པ་གི་ལངས་ཕྱོགས་དེ་འདྲ་ཅིག་ཐེབས་བསྡད་ཡོད་ན། འགྱུར་བ་ཐེབས་ཡོད་ན། ཨ་ནི་ང་ཚོ་གི་སྔོན་མ་ཐག་གཅོད་བྱས་ཏེ་ཉེན་རྟོག་པ་གིས་ག་རེ་ལབ་པ་དེ་ལ་ང་ཚོས་ཀྱིས་ད་ཁ་སོ་རྩིས་པའི་ཐོག་ནས་ཆོག་མཆན་དེ་སྤྲད་མེད་ལབ་དགོས་སྔོན་མ། བྱས་ཙང་ད་ད་ལྟའི་ཆ་ལ་ང་ཚོས་ཀྱིས་དེ་ལ་ཉེན་རྟོག་པ་ལབ་པའི་གི་ལྷག་ལ་ང་ཚོ་ལབ་ཡས་མེད། བྱས་ཙང་དེ་ལ་དོན་དག་རྡོག་རྡོག་དགག་པ་ད་ད་ལྟའི་ཆ་ལ་བྱེད་ཀྱི་མེད་ལབ་དགོས་ཡོད། ཕྱིར་འཐེན་བྱས་པའི་བཟོ་འདྲ་ཆགས་བསྡད་ཡོད། ད་ལྟའི་གནས་སྟངས་དེ་འདྲ་ཆགས་བསྡད་ཀྱི་རེད། ཡིན་ན་ཡང་ད་ད་ལྟའི་ཆ་ནས་ཁ་སོ་རེད། རོ་ཡལ་མིན་ཊ་ཀོར་ཊི་གཡས་གཡོན་ལ་བསྡད་མཁན་གྲོང་པ་ཁག་ཚང་མ་གིས་ག་སུ་རེད། ད་ཁྲིམས་པ་སླེབས་བྱས་ཁོ་རང་ཚོ་གིས་ད་དེ་ལ་དགག་པ་ཡོད་པ་བཤད་ཀྱི་ཡོད་རེད། ཨ་ནི་ང་ཚོས་ག་སོ་གདུག་རྩུབ་མནར་གཅོད་ནང་མྱངས་མཁན་གྱི་ད་བསམ་ཚུལ་རོ་མ་སོང་ཡར་སྤུངས་བྱས་གང་ལྟར་གཙོ་བོ་དེ་ད་ཐག་གཅོད་བྱེད་མཁན་ད་ལྟའི་ཆ་ལ་པི་ལ་ནིང་ཨིན་སི་པེག་ཊར་ལབ་ཡོད་རེད། ཁོ་རང་གི་ཅོག་ཙེ་མདུན་ལ་སྤུངས་བཞག་ཡོད་རེད། ད་དེ་མགྱོགས་པོ་ཅིག་མོ་རང་གིས་ད་ཕྱོགས་ཚང་མ་གིས་ད་དྲང་པོ་བྱས་ནས་བྱས་པ་ཡིན་ན་ཚང་མ་གིས་སྐད་ཆ་བླངས་བྱས་ཨ་ནི་ཡར་བློན་ཆེན་ལ་ཡར་ཕུལ་དགོས་ཀྱི་རེད། དེ་ནས་བློན་ཆེན་གྱིས་ཐག་ཆོད་འགྲོ་གི་རེད། ད་ནི་ང་རང་གི་སྒེར་གྱི་དོགས་པ་འདི་ལ། པོ་ལི་ཊི་ཀལ་ཌི་སི་ཤན་དེ་ཕལ་ཆེར་ངས་ལེན་ཚར་ཡོད་ས་རེད་བསམ་གྱི་འདུག་ད་པོ་ལི་ཊི་ཀལ་ཌི་སི་ཤན་ལབ་དུས་ད་ཆབ་སྲིད་ཀྱི་ཐག་གཅོད་ལབ་དགོས་རེད། ཆབ་སྲིད་ཐག་གཅོད་དེ་ངས་ལེན་འགྲོ་གི་རེད་བསམ་གྱི་འདུག་ཡིན་ན་ཡང་ད་ང་ཚོ་ག་རེ་ཡིན་ནའི་མིན་ནའི་ད་འདི་ཁོ་སྡུག་ཤོས་དེ་ལ་ར། ཡིན་ནའི་ང་ཚོ་གང་ཐུབ་ཐུབ་འདྲ་བོ་ཅིག་ང་རང་ཚོ་ཡར་སྤུངས་ས་དེར་སྤུངས། ཞུ་གཏུག་བྱེད་ས་དེ་བྱེད། ཨ་ནི་གྲོས་ཚོགས་འཐུས་མི་ཚོ་གི་ཞེ་པོ་ཅིག་རྒྱབ་ལོགས་ནས་ཁ་སོ་རེད། ཞུ་གཏུག་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་ད་ད་ལྟའི་ཆ་ལ་གནས་སྟངས་ཅིག་འདི་འདྲ་ཅིག་ལ་སླེབས་བསྡད་ཡོད་རེད། ལགས་སེ། ད་དབྱིན་ཡུལ་ནང་ལོགས་ལ་ད་རྒྱ་ནག་གཞུང་གི་ཤུགས་རྐྱེན་དང་འབྲེལ་ནས། ད་དོན་དག་གཞན་པ་ཞིག་དེ་ད་དེ་སྔོན་ཧྥ་རན་སི་ནང་ལ་ད་འགྲེམས་སྟོན་ཁང་གཉིས་ཀྱིས་བྱས་པ་ནང་བཞིན་བྱས་ནས། ད་དབྱིན་ཡུལ་འགྲེམས་སྟོན་ཁང་ཆེན་མོ་དེ་གིས་ཡང་ད་བོད་ཡང་ན་ཤིས་ཙང་རང་སྐྱོང་ལྗོངས་ཟེར་ནས་དེ་འདྲ་ཐ་སྙད་བེད་སྤྱོད་བྱས་འདུག་ད་འགྲེམས་སྟོན་ཁང་དེ་གི་བྱེད་སྟངས་དེ་ལ་ད་ཅིག་ས་གནས་བོད་ཀྱི་སྤྱི་མཐུན་ཚོགས་པ་རེད། ཨ་ནི་ཁྱེད་རང་ཚོས་གསར་འཛུགས་གནང་པའི་ད་རྒྱལ་སྤྱིའི་བོད་དང་བཙན་གནོན་འོག་གི་གྲངས་ཉུང་མི་རིགས་མཐུན་ཚོགས་གཉིས་ཆ་ནས་ད་འགྲེམས་སྟོན་ཁང་དེ་ལ་ད་དེ་ཕྱིར་འཐེན་བྱེད་དགོས་ཟེར་ནས་དེ་འདྲ་རེ་འབོད་གནང་འདུག་ཅིག་ཁྱེད་རང་ཚོ་གིས་ད་དབྱིན་ཡུལ་གྱི་འགྲེམས་སྟོན་ཁང་དེ་ལ་རེ་འདུན་ག་རེ་ག་རེ་བཏོན་གནང་ཡོད་ན། ཨ་ནི་ཁོང་ཚོ་གིས་ད་ལྟ་བར་དུ་དེ་ལ་བརྡ་ལན་ཅིག་ག་རེ་སྤྲད་སོང་ཡ། ལགས་སོ་ལགས་སོ། ད་འདི་སྤྱིར་བཏང་ནས་ཁ་སོ་རེད། འདི་ད་བྷི་རི་ཊིཤ་མིའུ་ཛི་ཡམ་ལབ་ཀྱི་རེད་བ། འདི་འགྲེམས་སྟོན་ཁང་ཆེན་པོ་འདི། འདི་གནས་ཚུལ་འདི་ངས་སྤྱི་ཟླ་11་གི་འགོ་དེ་བ་ཅིག་ལ་ཧ་གོ་བ་རེད། ཨ་རི་ནས་གྲོས་ཚོགས་ཁ་སོ་ང་ཚོ་ད་ཞིབ་འཇུག་པ་ཅིག་གིས་གནས་ཚུལ་འདི་ང་སྤྲད་སོང་། དེ་ནས་ང་ཞིབ་འཇུག་ཁང་ག་ས་དེ་བྷི་རི་ཊིཤ་མིའུ་ཛི་ཡམ་ཕྱིན་བྱས་ལྟ་ག་ཕྱིན་པ་ཡིན། རྩད་གཅོད་ག་ལ། ཨ་ནི་ཁོ་རང་ཊི་བེཊ་ཡང་ན་ཤིས་ཙང་ཨོ་ཊོ་ནོ་མོས་རི་ཇན་ཅའི་ན་ཟེར་བྲིས་ཤག་ཅ་ལག་ཁག་གཉིས་ལ་བྲིས་ཏེ། ད་ངས་སྐབས་དེ་དུས་ཅ་ལག་གཅིག་ལ་མ་གཏོགས་དོ་སྣང་མ་བྱུང་། དེ་ནས་ཁོང་ཚོ་འདི་སྒང་ལ་ཡ་ཨ་ནི་ད་ལྟ་དེབ་ཡོད་ར། ཀེ་ཊ་ལོག Silk Road Exhibition འདི་གི་ཀེ་ཊ་ལོག་ནང་ལ་དེ་ག་རང་བྲིས་ཤག་ཊི་བེཊ་ཡང་ན་ཤིས་ཙང་ཨོ་ཊོ་ནོ་མོས་རི་ཇན། ད་འདི་ཏག་ཏག་བསྡད་མི་འདུག་བསམ་བྱས་ནས་ཚུར་ནང་ལ་ཡོང་བྱས་ཏེ་ཞིབ་འཇུག་ཟེར་བ་རེད། ཏེ་སློབ་སྦྱོང་འདྲ་བོ་བྱས་བྱས། དེ་ནས་ཡི་གེ་བྲིས་ཞིག་འགོ་བཙུགས་པ་ཡིན། ཡི་གེ་བྲིས་བྱས་ནས་མཐའ་མ་དེ་ལ་ད་དེ་ཡི་གེ་དེ་ལྗིད་ཁོག་ཆེ་ཡ་ལས་ལབ་ཡ་འདྲ་འདུག་ང་ཚོ་བོད་རིགས་ཚོགས་པའི་ཚོགས་གཙོ་མཉམ་དུ་འབྲེལ་བ་བྱས་བྱས། ང་ཚོ་དེ་ཡི་གེ་དེ་འདྲ་བཏང་ཡ་འཆར་གཞི་མཉམ་དུ་ས་ཡིག་རྒྱབ་ཀྱི་ཡིན་པས་ལབ་དུས། འདུག་སེ་ང་ཚོ་ཡི་གེ་དེ་བཏང་བ་རེད། ཡི་གེ་དེ་བཏང་བྱས་ཟླ་བ་གཅིག་མིན་ཙམ་ལན་སླེབས་མ་སོང་། མཐའ་མ་དེ་ལ་ལན་སླེབས་སོང་སྟེ། ཡིན་ནའི་ཁོ་རང་ཚོ་གིས་ད་ལན་དང་པོ་གསུང་ཡ་དེ་ག་རེ་ཟེར་ཟེར་ན། ང་ཚོ་ཊི་བེཊ་དེ་ཚབ་ལ་ཊི་བེཊ་དང་ཨ་ནི་ཤིས་ཙང་བྲིས་དུས་ག་ལ་ཤིས་ཙང་དེ་དམིགས་སུ་བཀར་ནས་ང་ཚོ་བྲིས་པ་གང་མེད། ཁོང་ཚོ་ལབ་ཡས་དེ་འདི་ལབ་གི་འདུག་ཨ་ནི་འདི་ལབ་དུས་ག་ལ་ང་ཚོ་འདོད་པ་ཁེངས་ཀྱི་ཡོད་མ་རེད། རྒྱབ་ལོགས་ནས་ད་གནོན་ཤུགས་སྤྲད་མཁན་ཅིག་ཡོད་རེད་བསམ་ནས་ང་ཚོ་ད་དོགས་པ་ཐེ་ཚོམ་དེ་འདྲ་ཅིག་ཟ་ཡོང་དུས་ཙམ་ལ་ཡང་བསྐྱར་འབྲེལ་བ་བྱས་བྱས་གང་ལྟར་མཐའ་མ་དེ་ལ་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ཁྱོད་ཚོ་བོད་ཀྱི་རྒྱལ་རབས་དེ་ཏག་ཏག་ཅིག་རི་པི་རི་ཛེན་ཊི་བྱེད་ཀྱི་མི་འདུག་མིས་རི་པི་རི་ཛེན་ཊི་བྱེད་ཀྱི་འདུག་ལོག་འགྲེལ་བྱེད་ཀྱི་འདུག་གང་ཡིན་ཟེར་ན་དངུལ་བུམ་པ་འདི་ལ་ག་རེ་ཡོད་ཟེར་ན་དུས་རབས་500་ནས་1000་བར་དུ་བྲིས་ཡོད་རེད། ད་ཁོང་ཚོ་སྐབས་དེ་དུས་དབྱིན་ཇིའི་ཐོག་ལ་ཁོང་ཚོ་Tibetan Empire བྲིས་འདུག་ཨེམ་པ་ཡར་བྲིས་ན་འགྲིག་གི་ཡོད་རེད། ཨ་ནི་ཡང་ཁོང་ཚོ་གི་འོག་དེ་ལ་Tibet Xizang བྲིས་དུས་ག་ལ་Xizang དེ་ག་རེ་ཟེར་དགོས་རེད། ཉེ་ཆར་རང་གི་རྒྱ་ནག་གི་ད་ག་རེ་ཟེར་དགོས་རེད། ལོག་འགྲེལ་གྱི་བྱེད་ཡས་ཀྱི་ཆེད་དུ་ལ་བོད་Tibet ཟེར་ནས་མེད་པ་བཟོ་ཡས་ཀྱི་ཆེད་དུ་ལ་ད་དེའི་ཚིག་ཅིག་གསར་པ་བླུགས་ཡོང་དུས་ག་ལ་ཆབ་སྲིད་ཀྱི་རང་ཆ་ཆབ་སྲིད་ཀྱི་ད་ག་རེ་ཟེར་གནད་འགག་ཅིག་ཆགས་ཡོང་དགོས་རེད་བ། ཁྱབ་བསྒྲགས་ཟེར་དགོས་རེད་བ། དེ་འདྲ་ཆགས་ཡོང་དགོས་རེད། བྱས་ཙང་ད་འདི་ཐོག་ལ་ང་ཚོས་ཀྱི་འཐབ་རྩོད་ལས་འགུལ་གཉིས་བྱས་རེད། གཅིག་དེ་གཞུང་ཚབ་ཀྱི་གཞུང་ཚབ་མ་རེད་ག་རེ་ཟེར་འཁྲུག་འགྲོ་གི་འདུག་དེ་མིའུ་ཛི་ཡམ་གྱི་ཌི་རེག་ཊར་ལབ་དགོས་རེད། ཌི་རེག་ཊར་དང་འགན་འཛིན་ལྷན་ཚོགས་ལ་ཐད་ཀར་འབྲེལ་བ་བྱས་དེ་རེད། གཅིག་དེ་ལ་ང་ཚོ་ཁྲིམས་ཀྱི་ཐོག་ནས་ད་ལྟ་Freedom of Information Request འདི་སློང་པའི་ཐོག་ནས་ཨ་ནི་ཡང་ཐབས་ཤེས་གཅིག་བཏང་རེད། ད་ང་ཚོ་ད་ལྟ་འདི་བཏང་གི་བཏང་གི་ཡིན་ནའི་ཕ་གིའི་གནས་ཚུལ་དང་གང་ལ་ཚང་མ་འབྱོར་འགྲོ་གི་ཡོད་ས་རེད། འདི་ལྟར་གནད་འགག་དེ་ག་རེ་རེད་ཟེར་ན། ཁོང་ཚོ་གི་Xizang དེ་ཕར་འགྱུར་བ་བཏང་བྱས་Tibet Autonomous Region ལ་ཕར་བསྒྱུར་གི་ཡིན། འདི་ལ་ནི་ཁོ་ཚོ་ལན་ཞིག་སླེབས་སོང་ད་ལྟའི་ཆ་ལ། བྱས་ཙང་ད་ད་ལྟའི་ཆ་ལ་ང་ཚོ་ད་ལྟ་དང་དེ་འདྲས་ཀྱི་ག་རེ་ཟེར་རེད་བང་ཅིག་འདུག་བྲིས་བསྡད་ཡོད། ལགས་སེ། མཚམས་འདི་ནས་དེ་རིང་གི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། དེ་རིང་ཚེ་རིང་པ་སངས་ལགས་ནས་ཀུན་གླེང་ལས་རིམ་ནང་དུ་ཕེབས་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། གོ་སྐབས་གནང་ཐུགས་རྗེ་གནང་། ལྷན་རྒྱས་ནས་ང་ཚོའི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།